ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་བོད་རིགས་ཀྱི་ད་གཞོན་སྐྱེས་འདུ་འཛོམས་ཆེན་པོ་འདི་ལ་ཕེབས་པའི་ཨ་ནི་ངའི་ཤ་ཁྲག་གཅིག་པའི་གི་སྤུན་ཟླ་ཡོངས་སུ་རྫོགས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ངའི་མིང་བེ་རི་རྒྱལ་མཚན་ཡིན། ང་བོད་ཡིག་དགེ་རྒན་ཞིག་བྱས། ཨ་ནི་ལྷག་པར་དུ་ད་དྲ་ཐོག་ནས་ཨ་ནི་བོད་ཡིག་དགེ་རྒན་བྱས་བྱས་ལོ་ཁ་ཤས་ཕྱིན་སོང་། དེ་ནང་ལ་མི་གཅིག་གཉིས་དེ་འདྲས་ཀྱིས་ང་ངོ་ཤེས་ཀྱི་ཡོད་འགྲོ། དེ་ངོ་ཤེས་ཡ་དེ་ཡང་ཕལ་ཆེར་ཨོ་དེ་དེ་དྲ་ཐོག་ནས་བོད་ཡིག་བསླབ་བསྡད་མཁན་དེ་རེད་བ་བསམ་སྲིད་ཀྱི་རེད། ཨོ་དེ་དེ་ཨིན་སི་ཊ་གྷ་རམ་ནང་ལ་མང་པོ་ཐོན་བསྡད་མཁན་དེ་རེད་བ་བསམ་སྲིད་ཀྱི་རེད་བ། ཨོ་ད་ག་རང་ཡིན། ཨ་ནི་ངས་ལྷན་རྒྱས་ལ་ཡ་བེད་ད་ང་ཚོ་ཐག་རིང་པོ་ཅིག་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལྟའི་ང་ཚོ་ད་གཞོན་སྐྱེས་ཀྱི་འདུ་འཛོམས་དང་རྒྱལ་བ་རིན་པོ་ཆེ་ལ་གཞོན་སྐྱེས་ཀྱི་ངོས་ནས་བརྟན་བཞུགས་ཕུལ་ཡག་གི་ད་སྐལ་བ་བཟང་པོའི་དུས་སྐབས་དཔེ་རྩ་ཆེན་པོ་ཅིག་ང་ཚོ་ལ་བྱུང་ཡོད་རེད། འདི་ང་རང་ཚོའི་ལོ་རྒྱུས་ལ་ཡ་ཕྱི་བལྟས་ལོག་བྱས་ནས་བལྟས་པ་ཡིན་ན། ཚོགས་པ་ཁག་སྒྲིག་འཛུགས་ཁག་དགོན་པ་ཁག་ཆོས་བརྒྱུད་ཁག་སྡེ་ཚན་ཁག་སོ་སོའི་ངོས་ནས་རྒྱལ་བ་རིན་པོ་ཆེ་ལ་ཡ་བརྟན་བཞུགས་ཕུལ་ཡ་དང་འདུ་འཛོམས་བྱེད་ཡ་དང་དེ་འདྲའི་མང་པོ་བྱུང་ཡོད་རེད། ད་བྱུང་དང་འབྱུང་བཞིན་པ་ཡང་རེད། ཡིན་ན་ཡང་ལོ་རྒྱུས་ཀྱི་ནང་ལོགས་ལ་ཡང་བོད་ཆོལ་ཁ་གསུམ་སྐྱ་སེར་དབྱེ་བ་མེད་པ། ཕོ་མོ་དབྱེ་བ་མེད་པའི་ཐོག་ནས་གཞོན་སྐྱེས་ཀྱི་ངོས་ནས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡ་དང་། ཆོལ་གསུམ་དབྱེ་བ་མེད་པའི་ཐོག་ནས་གཞོན་སྐྱེས་འདུ་འཛོམས་ཀྱི་ད་ལས་རིམ་འདི་འདྲའི་ཆེན་པོ་ཅིག་ཡིན་ན། ཕལ་ཆེར་ལོ་རྒྱུས་ཀྱི་ནང་ལོགས་ལ་ཡང་གཅིག་བྱས་ན་ཐེངས་མ་དང་པོ་ཡིན་རྒྱུ་རེད། དེ་འདྲ་ཡིན་ཙང་ཐེངས་དང་པོའི་བོད་རིགས་ཀྱི་གཞོན་སྐྱེས་འདུ་འཛོམས་དེ་ལ་ཡང་ཨ་ནི་དམིགས་བསལ་གྱི་འཚམས་འདྲི་ཞུ་གི་ཡོད། ང་རང་ངོས་ནས་ཆ་བཞག་པ་ཡིན་ན། ཐོག་མར་གཞོན་སྐྱེས་ཀྱི་བརྟན་བཞུགས་དེ་ཡོད་རེད་ཟེར་བྱས་ནས་ལོ་གཅིག་གོང་ནས་ངས་ཧ་གོ་མ་ཐག་ཏུ། ངས་ང་ངེས་པར་དུ་དེ་ལ་ད་འགྲོ་དགོས་འདུག་ཨ་བསམ་ས་གི་ཚོར་སྣང་བྱུང་། ངེས་པར་དུ་ངེས་པར་དུ་འགྲོ་བ་མ་ཚད་དེའི་ནང་ལོགས་ལ་ཕྱིན། ཨ་ནི་གཞོན་སྐྱེས་མང་པོ་ཞིག་དང་ཐུག་གི་རེད་བསམ་ཡག་གི་ད་ཅིག་གཞོན་སྐྱེས་མང་པོ་ཞིག་དང་ཐུག་པ་ཡིན་ན་བསམ་ཚུལ་བརྗེ་ལེན་བྱེད་ཡ་དང་། ཨ་ནི་གང་ཅིའི་གི་ཐོག་ནས་རང་གཞན་ཐམས་ཅད་ལོགས་ལ་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་ཡག་གི་ཚོར་སྣང་དེ་བྱུང་ལ། ཨ་ནི་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཡིན་ན་ང་ལ་མགྲོན་འབོད་གནང་བྱས་ནས་ངེས་པར་དུ་དེ་ལ་ཡོང་དགོས་རེད། ཡོང་བ་ཙམ་དུ་མ་ཟད་འདུ་འཛོམས་ཀྱི་སྐབས་ལ་ཡ་ཨ་ནི་གཏམ་བཤད་བྱེད་ཡ་བྱེད་ཀྱི་གོ་སྐབས་ང་ལ་གནང་བྱུང་། ང་ཡིན་ན་དཔེ་དང་དུ་བླངས་བྱས་ནས་ཡིན་ད་ཡིན་ཡིན་ད་ཡིན། ད་ལྟ་ང་ད་དཔེ་ད་དགའ་པོའི་ངང་ནས་ཡོང་གི་ཡིན་ཟེར་བྱས་ནས་ཞུས་པ་ཡིན། ཡིན་ན་ཡང་ད་དུས་ཚོད་ཟེར་ཡ་དེ་གཏན་འཁེལ་བྱས་ནས་མེད་པ་བྱས། ཨ་ནི་གཞན་དབང་སྟབས་བསྟུན་འོག་ལ་འགྲོ་དགོས་པ་ཡིན་དུས་ང་རྒྱ་གར་ལ་བསྡད་ཡ་མ་རག་བྱས་ནས་ཡང་ས་ཆ་གཞན་པ་ཅིག་ལ་ཡར་འགྲོ་དགོས་ཡ་ཆགས་ནས། དེ་འདྲས་ཀྱི་ལས་རིམ་ཅིག་ཆགས་པ་ཙམ་དུ་མ་ཟད་དུས་ཚོད་དེ་ཡང་ཏག་ཏག་ཁ་ཐུག་བརྒྱབ་ཤག་དེ་འདྲས་ཡིན་པ་ཡིན་ཙང་ད་ང་ད་ལྟ་ཡོད་ས་དེ་སོག་ཡུལ་ལ་ཡོད། མོང་གོ་ལི་ཡ། དེ་ལ་ངས་ཨ་ནི་ཁྱེད་རང་ད་ང་ཚོགས་འདུ་ལ་དངོས་སུ་བཅར་མ་ཐུབ་པ་དེ་ལ་སེམས་ནང་ལ་འགྱོད་པ་དངོས་གནས་ཏོག་ཙམ་ཆེན་པོ་ཞིག་འདུག་འགྱོད་པ་ཆེན་པོ་དེ་དང་མཉམ་དུ་ཨ་ནི་ཁྱེད་རྣམ་པ་ཚོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། འདུ་བ་ལ་སྐད་ལ་བྱས་པ་ཡིན་ན་སེམས་པའི་ནོ་ཞུ་གི་ཡིན། ད་ང་རང་ངོས་ནས་ད་སྐད་བཏང་དགོས་ཡག་གི་རྒྱུ་མཚན་འདྲ་པོ་གཅིག་དེ་ཕལ་ཆེར་འདི་ཡིན་རྒྱུ་རེད་བསམ་གྱི་འདུག་བོད་ཡིག་སྒང་ལ་ལས་ཀ་འདྲ་པོ་ཅིག་བྱས། བོད་ཡིག་བསླབ་བྱས་ནས་བསྡད་ཀྱི་ཡོད་པ་ཡིན་ཙང་། འདིའི་སྒང་ལ་སྐད་ཆ་བཤད་ཤོག་ཟེར་བྱས་ནས་གསུངས་པ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་ང་རའི་ངོས་ནས་བོད་ཡིག་དང་འབྲེལ་བ་ཡོད་པ་དང་ང་རའི་མི་ཚེ་དང་འབྲེལ་བ་ཡོད་པའི་ཐོག་ནས་གནས་ཚུལ་ཁ་ཤས་ཅིག་ཁྱེད་རྣམ་པ་ཚོ་ལ་སྙན་སེང་ཞུ་གི་ཡིན། དང་པོ་དང་པོ་དེ་ལ་ཨ་ནི་གལ་ཆེ་ཤོས་གཅིག་ག་རེ་རེད་ལབ་དུས་ཙམ་པ་ལ་ཡང་ད་ཁྱེད་རྣམ་པ་ཚོ་རང་ཉིད་བོད་པ་ཅིག་ཡིན། རང་ཉིད་བོད་རིགས་སུ་གཏོགས་པའི་གཞོན་སྐྱེས་ཅིག་ཡིན་བསམ་ཡག་གི་བསམ་བློ་དེ་ཡོད་རེད་ལ། ལྷག་པར་དུ་མ་འོངས་པ་ལ་འགན་འཁྲི་ཅིག་ཡོད་བསམ་ཡག་གི་བསམ་བློ་དེ་འཁྱེར་བའི་ཐོག་ནས་འདི་བ་ལ་འཛམ་གླིང་ས་ཕྱོགས་ག་ས་གང་ནས་ཕེབས་ཡོད་རེད། ཤར་ནུབ་ག་བ་ནས་ཡིན་ན་ཡང་ཕེབས་ཡོད་རེད། ཕེབས་ཡོད་པ་ཡིན་དུས་ཙམ་པ་ལ་ད་དེ་གི་ནང་ལོགས་ལ་ཡར་ཕེབས་ཡོང་དུས་ཙམ་པ་ལ་ད་མི་མང་པོ་ཞེ་པོ་ཅིག་ངོ་ཤེས་ཀྱི་རེད་ལ། བསམ་ཚུལ་བརྗེ་ལེན་མང་པོ་ཅིག་བྱེད་ཡག་གི་གོ་སྐབས་རག་གི་རེད། ད་ངས་དོན་ཚན་སྙིང་པོ་དེ་འདྲའི་ལྔ་ཅིག་ཞུ་ཡ་ཡོད། དོན་ཚན་ལྔ་དེ་སྙིང་པོ་བྱས་ནས་ཞུས་པ་ཡིན་ན་དང་པོ་དེ་ལ་ཁྱེད་རང་ཚོ་ལ་ཡ་ཐུགས་རྗེ་གནང་ཟེར་ནས་ཞུ་གི་ཡིན། ལྷག་པར་དུ་གཞོན་སྐྱེས་དེ་ཚོ་ལ་ཐུགས་རྗེ་གནང་ཞུ་གི་ཡིན། རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་བོད་པའི་སྤྱི་ཚོགས་དེ་ཕྱོགས་གཅིག་ནས་ཡག་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་ཕྱོགས་གཅིག་ནས་དེ་དཀའ་ལས་ཁག་པོ་ཅིག་ཡོད་རེད་ད། གང་ཡིན་ཟེར་ན་བོད་རིགས་གཞོན་སྐྱེས་འཛམ་གླིང་ས་ཕྱོགས་ག་ས་ག་ལ་གནས་བསྡད་པ་དེ་གས་དེ་གཅིག་བོད་པའི་སྤྱི་ཚོགས་ཤིག་ནང་ལ་ཚུར་མཉམ་དུ་འཛོམས་ཡོང་དུས་ཙམ་པ་ལ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྐྱོན་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ལབ་ན། བོད་པ་ཅིག་ཐུག་ཡོང་དུས་ཙམ་པ་ལ་དགའ་བཞིན་སྤྲོ་བཞིན་ངང་ནས་དེ་ལ་ཡང་སྣེ་ལེན་བྱས། བསམ་ཚུལ་བརྗེ་ལེན་བྱས། མཉམ་དུ་བསྡད་བྱས་ནས་མཉམ་འབྲེལ་བྱེད་ཡ་ཅིག་ཡོད་རེད་དེ། བྱེད་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་མཚམས་རེ་མཚམས་རེ་ཨོ་ཁྱོད་འདི་དུག་ལོག་གོན་སྟངས་འདི་ཏོག་ཙམ་རེད་མི་འདུག་མདོག་མདོག་ཨོ་ཁྱོད་བོད་སྐད་རྒྱབ་སྟངས་འདི་ཏོག་ཙམ་རེད་འདུག་མི་འདུག་མདོག་མདོག་ཨོ་ཁྱོད་སྐྲ་བཞར་སྟངས་འདི་ཏོག་ཙམ་རེད་མི་འདུག་མདོག་མདོག་བྱས་ནས། གང་ཙང་འཛམ་གླིང་ནང་ལོགས་ལ་ག་བ་ཡིན་ན་ཡང་མི་ཚང་མ་ལོག་གིས་རང་གི་ཕྱོགས་སུ་ཚུར་བཀུག་ཡག་གི་ཐབས་ཤེས་རྐྱང་རྐྱང་བྱེད་ཀྱི་ཡོད་རེད་དེ། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ང་རང་ཚོ་གི་མི་དེ་གས་དེ་ཡང་ཁོ་མར་ཕུད་རྐྱང་འདྲ་བོ་ཅིག་ཕར་ཕུད་ཡག་གི་ཐབས་ཤེས་འདྲ་བོ་ཅིག་རྐྱང་རྐྱང་བྱས་བསྡད་པ་དེ་འདྲའི་བྱེད་མཁན་དེ་འདྲའི་ངས་ཁ་ཤས་མཐོང་མྱོང་ཡོད། དེ་འདྲས་ཀྱི་ཡོད་མིན་ལ་མ་ལྟོས་པའི་བོད་རིགས་གཞོན་སྐྱེས་དེ་ཚོ་ཚང་མ་ལོག་གལ་ཡོད་མ་རེད། ངས་བོད་སྐད་ཤེས་ཀྱི་མེད་ན་ཡང་འདྲ། ངའི་བོད་སྐད་དེ་ཆག་སྐྱོ་ཡིན་ན་ཡང་འདྲ། ངའི་ཕྱུ་པ་གོན་སྟངས་འགྲིག་གི་མེད་པ་ཡིན་ན་ཡང་འདྲ། ངའི་སྐྲ་བཞར་སྟངས་འགྲིག་གི་མེད་པ་ཡིན་ན་ཡང་འདྲ། ངའི་གཟུགས་པོ་ལ་ཡ་ཁབ་གཙག་ཊེ་ཊུ་དེ་འདྲ་ཡོད་པ་ཡིན་ན་ཡང་འདྲ། ངའི་རྣ་རྒྱན་དེ་འདྲ་བཏགས་ཡ་དེ་ལ་མང་དྲགས་ཡོད་པ་ཡིན་ན་ཡང་འདྲ། གང་ལྟར་ང་བོད་པ་ཡིན། བོད་རིགས་ཡིན། བོད་པའི་གཞོན་སྐྱེས་ཡིན་བསམ་བྱས་ནས་མཉམ་དུ་ལ་འཛོམས། འཛོམས་པ་ཙམ་དུ་མ་ཟད་ད་ལྟ་བར་དུ་ལ་ཡ་བོད་པའི་སྤྱི་ཚོགས་དང་མཉམ་དུ་ལ་ཡ་འབྲེལ་འདྲིས་བྱས་དེ་ལ་ཡ་ངས་ཨ་ནི་གཞོན་སྐྱེས་ཚོ་ལ་ཡ་ཐུགས་རྗེ་གནང་ཞུ་གི་ཡིན། འདི་དངོས་གནས་བྱེད་ཀྱི་ཡིན་ན་ཨིན་ཇི་སྐད་མ་སོང་ནས་ཆེ་ལེན་ཇི་ཞིག་རེད། ཡིན་ན་ཡང་ཁྱེད་རང་ཚོས་དེ་ལ་ཡ་གདོང་ལེན་གནང་བྱས་ནས་ཨ་ནི་ཕེབས་པ་དེ་ལ་ཡ་ཨ་ནི་ངས་དངོས་གནས་ཐུགས་རྗེ་ཆེ་གནང་ཞུ་གི་ཡིན། དོན་ཚན་གཉིས་པ་འདི་ག་རེ་ཞུ་གི་ཡིན་ལབ་ཡིན་ན། ད་ཁྱེད་རྣམ་པ་ཚོ་གིས་ད་ལྟ་མཉམ་དུ་འཛོམས་ཡོང་དུས་ཙམ་པ་ལ་མཚམས་རེ་མཚམས་རེ་ལ་སྐད་གོ་བརྡ་འཕྲོད་མ་འཕྲོད་ཡོང་སྲིད་ཀྱི་རེད། ཡིན་ན་ཡང་དེ་ལ་གལ་ཁུ་ཆེ་ཡོད་མ་རེད་ད། གཏིང་ནས་ང་བོད་པ་ཡིན་བསམ་ཡས་ཀྱི་བསམ་བློ་དེ་ཡོད་ཚར་བའི་གཞུག་གུ་དེ་ལ་སྐད་གོ་བརྡ་འཕྲོད་ན་མ་འཕྲོད་ན་ཡང་མཚམས་མཚམས་ཅིག་སྐད་གང་ཡང་མ་ཤེས་པ་ཡིན་ན་ཡང་ཕན་ཚུན་ལ་སེམས་ནང་གི་བརྩེ་བ་དང་འཆམ་མཐུན་དང་མཛའ་བརྩེ་དེ་ཡོད་པ་ཡིན་ན་སོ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 ་གཅིག་གཅིག་ལ་ཚོར་ཐུབ་རེད་བ། སྐད་ལབ་ཡ་དེ་གནས་ཚུལ་གཉིས་པ་རེད། རང་ཉིད་བོད་པ་ཡིན་བསམ་ཡས་ཀྱི་བསམ་བློ་དེ་འཁྱེར་བའི་ཐོག་ནས་སླེབས་པ་ཡིན་ཙང་། ད་འདི་གའི་སླེབས་ཡོང་དུས་ཙམ་པ་ལ་སྐད་གོ་བརྡ་འཕྲོད་མ་འཕྲོད་དང་སྐད་ཨ་ནི་ངས་ཕལ་ཆེར་ལབ་པ་དེ་ཡང་ཁྱེད་རང་ཚོ་གིས་ག་ཚོད་ཅིག་གིས་གོ་གི་ཡོད་མེད་ལ་མ་ལྟོས་པས། རང་ཉིད་བོད་པ་ཡིན་བསམ་ཡས་ཀྱི་བསམ་བློ་དེ་འཁྱེར་བའི་ཐོག་ནས་ཡིན་ན་ཡང་ངས་བོད་སྐད་སྦྱང་གི་ཡིན་བསམ་ཡས་དང་། ངས་བོད་ཡིག་སྦྱང་གི་ཡིན་བསམ་ཡས་ཀྱི་བསམ་བློ་དེ་སླེབས་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དེ་འདྲའི་ཅིག་སླེབས་པའི་ཐོག་ནས་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ལྟའི་དུས་བལྟས་པ་ཡིན་ན། རྒྱ་གར་དང་ཕྱི་རྒྱལ་ནང་ལོགས་ལ་བྱས་པ་ཡིན་ན་ཕལ་ཆེར་ཕྱི་རྒྱལ་ལ་བོད་པ་མང་ཆགས་བསྡད་ཡོད་རེད། ཡིན་ན་ཡང་ང་རང་ཚོ་ཕྱི་རྒྱལ་མི་རིགས་དང་མཉམ་དུ་ལ་འཚར་ལོངས་བྱུང་བསྡད་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་བོད་པའི་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་བོད་སྐད་ཡག་པོ་ཤེས་ཀྱི་ཡོད་རེད་ལ་བོད་ཡིག་ཡག་པོ་ཤེས་ཀྱི་ཡོད་རེད། དེ་གས་དེ་ཡིན་ན་ང་རང་ཚོས་བསམ་བཏང་པ་ཡིན་ན་ཕལ་ཆེར་ལེགས་ཆ་ཆེན་པོ་དང་ཨ་ནི་ཡར་རྒྱས་ཆེན་པོ་ཅིག་གི་རྣམ་པ་རེད་བསམ་ཡག་གི་ཚོར་སྣང་དེ་ཡོད། གནས་ཚུལ་གསུམ་པ་དེ་ག་རེ་རེད་ལབ་ཡིན་ན། ད་ང་ཚོས་ག་རེ་ཟེར་དགོས་རེད་བས་ནི་འདི་ཡོད་རེད་བ། ཁྱེད་རང་ཚོ་ད་བོད་ཡིག་དང་བོད་སྐད་སྦྱང་གི་ཡོད་ན་ང་དགེ་རྒན་ཅིག་ཡིན་པའི་ཆ་ནས་དེའི་སྐོར་ལ་ངོ་སྤྲོད་བྱེད་དགོས་ཡ་དེ་འགན་འདྲ་པོ་ཅིག་མཐོང་གི་འདུག་ག་རེ་མ་དགོས་ག་རེ་བྱུང་པ་ཡིན་ན་ཡང་ནང་ལ་ཡིན་གཅིག་མིན་གཅིག་བོད་སྐད་སྐྱོན་ཡ་དང་བོད་སྐད་དེ་དང་པོ་ཤེས་ཡ་གི་ཐབས་ཤེས་བྱས་ན་ཡག་པོ་འདུག་བོད་ཡིག་ཀློག་མ་ཤེས་ན་ཡང་འདྲ། ནང་ཆོས་མ་ཤེས་ན་ཡང་འདྲ། ག་རེ་ཡིན་ན་ཡང་དང་པོ་དེ་ལ་སོ་སོའི་གི་སྐད་དེ་ཕྲན་བུ་ཅིག་ཤེས་ཐུབ་ཡག་གི་འབད་བརྩོན་བྱེད་ཡ། ཨ་ནི་དེ་ནང་བཞིན་གྱི་སོ་སོའི་གི་ཆས་གོན་ཡ་ལ་ཡ་སྤོབས་པ་ཆེན་པོའི་ཐོག་ནས་ཆས་གོན་ཡ། བོད་པའི་ཆས་བོད་པའི་དུག་ལོག་གོན་ཡ། སོ་སོའི་ངོས་ནས་སྐད་དེ་ཚོ་ཚིག་རེ་རེ་གཉིས་རེ་མ་གཏོགས་མ་ཤེས་པ་ཡིན་ན་ཡང་དེ་ཡིན་གཅིག་མིན་གཅིག་ཨ་ནི་སྐྱོན་གནང་ནས་རྒྱབ་གནང་བྱས་ནས་བོད་སྐད་དེ་དང་ཤོས་དེ་ཤེས་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་བོད་སྐད་དེ་ཡག་པོ་ཅིག་ཤེས་སོང་ན་སྤྱི་ཚོགས་དང་འབྲེལ་འདྲིས་བྱེད་ཡ་ལས་སླ་བ། བོད་པའི་སྤྱི་ཚོགས་དང་ཡང་ཅིག་ག་རེ་ཟེར་དགོས་རེད། ཐག་ཉེ་རུ་འགྲོ་ཡ་ལ་ཏན་ཏན་རང་ཕན་ཐོགས་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་སྐད་དེ་སྒང་ལ་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེའི་གཞུག་གུ་དེ་ལ་བོད་ཡིག་དེ་འདྲས་དེ་ཡང་ཡི་གེ་དེ་ཡང་ཤེས་དགོས་ཡ་གལ་ཆེན་པོ་འདུག་ཡི་གེ་དེ་ཤེས་པ་བྱེད་པ་ལ་ཐོག་མར་ཡི་གེ་ཀློག་སྟངས་དེ་ཡག་པོ་ཅིག་ཤེས་ཚར་བའི་གཞུག་གུ་དེ་ལ་ད་ཁྱེད་རྣམ་པ་ཚོས་ཀྱིས་ངེས་པར་དུ་དོ་སྣང་གནང་དགོས་ཡ་དེ་ག་རེ་རེད་ཟེར་ལབ་དུས། སྐད་དེ་ཡག་པོ་ཅིག་ཤེས་ཚར་བའི་གཞུག་གུ་དེ་ལ་ཨ་ནི་བརྡ་སྤྲོད་ཟེར་དགོས་རེད་བ། གྷི་ར་མར་ལ་དོ་སྣང་ཞེ་དྲག་བྱེད་དགོས་མ་རེད། སྐད་དེ་ཡག་པོ་ཤེས་ཚར་ན་ཨ་ནི་མང་ཆེ་ཤོས་དེ་ཁྱེད་རང་ཚོ་གི་སྒྲུང་དེབ་ཀློག་ཡག་གི་ཐབས་ཤེས་གནང་ཐུབ་ན་ཡག་པོ་ཡོད་རེད། གཞན་མ་གཏོགས་ཡང་ང་ཚོའི་སུམ་རྟགས་བཟོ་འདྲ་བོ་སུམ་ཅུ་པ་དང་ཅིག་རྩ་བ་འདྲ་བོ་ལེགས་བཤད་ལྗོན་དབང་འདྲ་བོ་རྩ་བ་འདྲ་བོ་ཅིག་སྦྱང་བྱས་ནས་བསྡད་ཡག་གི་ཉེན་ཁ་ཡོད་རེད་བ། དེ་མིན་པ་བྱས་ནས་གཙོ་བོ་ཆེ་ཤོས་དེ་ཁྱེད་རང་ཚོ་གི་སྒྲུང་དེབ་མང་སུ་ཀློག་ཡག་གི་ཐབས་ཤེས་བྱེད་ཡ། དེ་བྱས་པ་ཡིན་ན་ཁྱེད་རང་གི་རང་བཞིན་གྱི་སྐད་དེ་ཕྱུག་རུ་འགྲོ་གི་རེད། དེ་ནས་དེའི་གཞུག་གུ་དེ་ལ་མི་རྒན་པ་དེ་འདྲས་ཀྱི་མཉམ་དུ་ལ་འཚར་ལོངས་མཉམ་དུ་བསྡད་ཡག་གི་ཐབས་ཤེས་ཏོག་ཙམ་མང་ཙམ་བྱས་ན་ཡག་པོ་འདུག་ང་རང་སྔོན་མ་ཨ་རི་དུ་བ་ལོ་གཅིག་སྐོར་ར་བརྒྱབ་བྱས་ནས་བསྡད་དུས་བོད་པའི་མི་ཚང་དེ་འདྲའི་ནང་ལ་འགྲོ་དུས་མཐོང་སྣང་གཅིག་ག་རེ་བྱུང་སོང་ལབ་པ་ཡིན་ན། ཨ་ནི་པཱ་ལགས་དང་ཨ་མ་ལགས་བྱས་རེད་བ། ཨ་ནི་སྤུ་གུ་དེ་འདྲ་ཡོད་པ་ཡིན་ན་སྤུ་གུ་དང་པཱ་ལགས་ཨ་མ་ལགས་བར་དུ་དེ་ལ་ཡ། ཨ་ནི་ཉི་མ་གཅིག་ལ་ཡ་བཀའ་མོལ་གནང་ཡག་གི་དུས་ཚོད་དེ། སྐད་ཆ་བཤད་ཡག་གི་དུས་ཚོད་དེ་དཔེ་ཉུང་ཉུང་རེད་ཤག་གཅིག་ནི་སོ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 ་བྲེལ་བ་ཡོད་རེད། བྲེལ་བ་མེད་པ་ཡིན་ནའི་མཉམ་དུ་བསྡད་བྱས་ནས་བཀའ་མོལ་གནང་ཡག་དེ་ཏོག་ཙམ་ཉུང་ཉུང་འདུག་དེ་འདྲ་ཡིན་པ་ཡིན་ཙང་མི་རྒན་པ་མཉམ་དུ་ལ་ཏོག་ཙམ་བཀའ་མོལ་མང་ཙམ་གནང་བ་ཡིན་ན་སོ་སོའི་ལུང་པ་གི་སྐོར་ལ་ཧ་གོ་ཡ། སོ་སོའི་གི་ཕ་ཡུལ་སྐོར་ལ་ཧ་གོ་ཡ། སོ་སོའི་མི་ཚང་གི་སྐོར་ལ་ཧ་གོ་ཡ། དེ་འདྲས་བྱས་ནས་ཕྱོགས་ཡོངས་ནས་དཔེ་ཁྱད་པར་ཆེན་པོ་ཞིག་གྱུར་གྱི་འདུག་དེ་འདྲས་ཡིན་པ་ཡིན་ཙང་ཨ་ནི་མི་རྒན་པ་མཉམ་དུ་ལ་འཚར་ལོངས་བྱུང་ཡ། ཨ་ནི་དེའི་སྒང་ལ་ང་རེ་བ་གཅིག་ག་རེ་ཡོད་ཟེར་ན། རིག་གཞུང་ཏོག་ཙམ་ཏོག་ཙམ་ཤེས་ཐུབ་ན་ཡག་པོ་ཡོད་རེད། དཔེར་ན་ནང་ལ་ཡ་བསྡད་ཡོང་དུས་ཙམ་པ་ལ་གཅིག་ཁ་ལག་ཟ་དུས་གཅིག་མཆོད་པ་ཕུལ་ཡག་དང་། ཞོགས་ཀས་ཡར་ལངས་དུས་ཕྱག་འཚལ་ཡག་དང་། ཡོན་ཆབ་ཕུལ་ཡག་དང་། སྤོས་སྤར་ཡག་དང་། ཨ་ནི་དགོན་པ་ལ་ཡ་མཆོད་མཇལ་ཞིག་དང་འགྲོ་ཡོང་དུས་ཙམ་པ་ལ་བླ་མ་མཇལ་ཁ་འགྲོ་སྟངས་ག་འདྲ་བྱས་ནས་འགྲོ་དགོས་ཡོད་མེད། དེ་ཚོ་གྲས་དེ་ཕྱོགས་གཅིག་ནས་དཀའ་ལས་ཁག་པོ་གང་ཡང་ཡོད་མ་རེད་ལ། འཛིན་གྲྭ་གཅིག་གི་ནང་ལོགས་ལ་བསླབ་ཡ་གང་ཡང་ཡོད་མ་རེད། ཡིན་ན་ཡང་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་ཉི་མ་ཉི་མ་གི་ནང་ལོགས་ལ་ཡ་ལག་ལེན་ལ་བསྟར་བ་ཡིན་ན་ལམ་སང་ཤེས་འགྲོ་ཡ་ཅིག་རེད་མ་གཏོགས། མཚམས་རེ་མཚམས་རེ་ལ་ཡ་ང་རང་ཚོ་གཞོན་སྐྱེས་དེ་འདྲའི་ཁག་ཅིག་བླ་མ་དེ་འདྲའི་མཇལ་ཁ་འགྲོ་དུས་ཙམ་པ་ལ་ཕྱག་འཚལ་སྟངས་ཡང་ཡག་པོ་མ་ཤེས་ཡ་བཟོ་འདྲ་པོ་དེ་འདྲའི་བརྙན་དེ་འདྲའི་ནང་ལ་མཐོང་ཡ་ཡོད་རེད། དེ་འདྲའི་བྱུང་བ་ཡིན་ན་འགྲིག་གི་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་རིག་གཞུང་གི་སྐོར་དེ་འདྲའི་ཕྲན་བུ་ཕྲན་བུ་ཅིག་ང་ཚོ་ཤེས་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་གནས་ཚུལ་གཞན་པ་ཅིག་ལ་ག་རེ་འདུག་ལབ་པ་ཡིན་ན། ད་ནི་ཁྱེད་རྣམ་པ་ཚོ་ཕྱི་རྒྱལ་ལུང་པ་ལ་ག་པར་ཡིན་ནའི་བསྡད་ཡོད་རེད་པ། བསྡད་ཡོད་དུས་ཙམ་པ་ལ། ད་མཚམས་རེ་མཚམས་རེ་ལ་ཡ་བོད་པའི་སྤྱི་ཚོགས་ལྷག་པར་དུ་རྒྱ་གར་དང་བལ་ཡུལ་ཕྱོགས་ལ་ཨ་འདྲས་མར་ཕེབས་མཁན་མང་པོ་ད་དེང་སང་མང་རུ་ཞེ་དྲག་འགྲོ་གི་ཡོད་རེད། ཏོག་ཙམ་མར་ཕེབས། ཕེབས་པའི་གཞུག་གུ་དེ་ལ་ཡ་ཅིག་རྒྱལ་ས་སྐྱིད་སྡུག་བ་ལ་འགྲོ་བསྡད་ན་ནི་དེ་འདྲས་ཅིག་རེད། ད་ཕྱི་རྒྱལ་ལུང་པ་ལ་དེ་ལས་ལྷག་ཡོད་རེད་བ། ཨ་ནི་དགོན་པ་ཁག་དང་བོད་པའི་གཞིས་ཆགས་ཁག་དེ་འདྲས་ཅིག་ལ་མང་སུ་འགྲོ། དེ་ནང་ལ་ཡོད་པའི་མི་དེ་གས་ཀྱི་གོམས་གཤིས་ཨ་ནི་ག་འདྲས་ཡོད་མེད་རྒྱུས་ལོན་བྱེད་ཡ། སློབ་སྦྱོང་བྱེད་ཡ། ཉམས་མྱོང་བསགས་ཡ་དེ་དཔེ་གལ་ཆེན་པོ་འདུག་ཨ་ནི་དེའི་སྒང་ལ་ད་ང་རང་གི་སེམས་ནང་ལ་ཚོར་སྣང་ཆེ་ཤོས་ཅིག་ག་རེ་ཡོང་གི་འདུག་ལབ་པ་ཡིན་ན། དེང་སང་དུས་ཚོད་ལ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་སྔོན་མ་ཡིན་ན་སོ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 ་མ་སྐྱིད་པ་ཆགས་མཁན་ཏོག་ཙམ་ཉུང་ཉུང་རེད། ཨ་ནི་ལྷག་པར་དུ་རང་ཤི་རྒྱབ་ཟེར་ཡ་ཅིག་ཡོད་རེད་པ། སུ་སའིཌ། སུ་སའིཌ་དེ་ཚོ་དཔེ་ཉུང་ཉུང་རེད་པ། ཡིན་ན་ཡང་དེང་སང་དུས་ཚོད་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཁ་ཤས་ཁ་ཤས་ཐོན་ཡོང་གི་འདུག་ལ། མཚམས་རེ་མཚམས་རེ་ལ་བསམ་བློ་བཏང་ཡོང་དུས་ལོ་རེ་ལོ་རེ་ལ་བྱས་ཏེ་ཏོག་ཙམ་མང་རུ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ཚོར་གྱི་འདུག་དེ་ཚོ་ཡོངས་སུ་རྫོགས་པ་དེ་ཕྱི་རྒྱལ་གྱི་ཁོར་ཡུག་གི་ཤན་ཤུགས་ཤུགས་ཆེན་པོ་ཞིག་ཐེབས་པ་རེད་པ། ཐེབས་པ་ཡིན་དུས་དེའི་ནང་ལོགས་ལ་ང་རང་ཚོ་ལ་བོད་པ་རང་ལ་ཐུན་མོང་མ་ཡིན་པའི་གི་བསམ་བློ་བཏང་སྟངས་དང་། ཡ་རབས་གོམས་གཤིས་དང་བཟང་སྤྱོད་ཀྱི་གཤིས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། དེ་གས་དེ་དངོས་གནས་དྲང་གནས་སློབ་སྦྱོང་ཡག་པོ་ཞིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་དཔེར་ན་སོ་སོའི་གི་སྤུན་མཆེད་ལ་ཡང་བྱམས་སྐྱོང་བྱེད་ཡ། ཕ་མ་ལ་ཡང་གུས་ཞབས་བྱེད་སྟངས། ཕ་མ་རྒན་གོག་ཆགས་ཡོང་དུས་ཙམ་པ་ལ་དེ་ལ་ཡང་ཞབས་ཕྱི་ཞུ་སྟངས། དེ་གས་ཀྱི་གོམས་གཤིས་དེ་ང་རང་ཚོའི་སྤྱི་ཚོགས་ནང་ལ་ངེས་པར་དུ་དགོས་ཡ་ཅིག་རེད་ཤག་མ་གཏོགས། ཡང་དེ་ཡང་སྤྱི་ཚོགས་ཀྱི་གཞན་པ་ཅིག་གི་ཤུགས་རྐྱེན་ཆེན་པོ་ཅིག་ཐེབས་བྱས་ནས་ང་རང་ཚོའི་གོམས་གཤིས་དེ་བརླག་པ་ཡིན་ན། དེའི་གོམས་གཤིས་བརླག་པ་དང་མཉམ་དུ་ལ་ཡ། ཨ་ནི་སོ་སོ་སེམས་པ་སྐྱིད་པོ་མེད་མཁན། སོ་སོ་གཅིག་པུ་ཚོར་མཁན། ཁེར་རྐྱང་ལོན་ལི་ཆགས་མཁན། དེའི་རྐྱེན་བྱས་ནས་སེམས་ནང་ལ་དཀའ་ངལ་མང་པོ་ཞིག་ཡོད་བསྡད་མཁན། དེའི་རྐྱེན་བྱས་ནས་མཐའ་མ་རང་ཤི་རྒྱབ་མཁན་བཟོ་འདྲ་དེ་འདྲས་ཡོང་བསྡད་པའི་གི་གནས་སྟངས་དེ། དངོས་གནས་བྱས་ན་ང་རང་ཚོ་བོད་པའི་རིག་གཞུང་གི་ནང་ལོགས་ལ་དེ་འདྲའི་རྩ་བ་ཉིད་ནས་ཡོང་ཡ་མེད་པའི་བཟོ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོའི་རིག་གཞུང་ནང་ལོགས་ལ་ཡོད་བསྡད་པའི་ཡ་རབས་བཟང་སྤྱོད། ཨ་ནི་གཞོན་པ་ལ་བྱམས་སྐྱོང་བྱེད་སྟངས། རྒན་པ་ལ་གུས་ཞབས་བྱེད་སྟངས། བར་ཁྱིམ་མཚེས་དང་དེ་འདྲས་ལ་ཡང་འཆམ་མཐུན་བྱེད་སྟངས། དེ་གས་དེ་ལ་ཡང་དོ་སྣང་གནང་དགོས་ཡ་དེ་ཧ་ལས་པའི་ངས་གལ་ཆེན་པོ་ཅིག་རེད་ཤག་བསམ་གྱི་འདུག་ད་གནས་ཚུལ་བཞི་པ་དེ་ག་རེ་རེད་ལབ་པ་ཡིན་ན། ད་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་འགྲོ་སྡོད་དུས་ཙམ་པ་ལ། ཨ་ནི་གལ་ཆེན་པོ་གཅིག་ག་རེ་ཆགས་ཀྱི་འདུག་ཟེར་ན། ཁྱོད་ག་པ་ནས་ཡིན་ཟེར་གྱི་ལབ་རེད་པ། ང་བོད་ནས་ཡིན་ཟེར་ལབ་ཀྱི་རེད། དེ་ང་ཚོ་མང་ཆེ་བ་ལ་སྤོབས་པ་ཡོད་རེད། Proud to be Tibetan རེད་པ། སོ་སོ་བོད་པ་ཅིག་ཡིན་པའི་གི་སྤོབས་པ་དེ་ང་ཚོ་ལ་ཡོད་རེད། ད་ཡིན་ན་ཡང་དེ་གཞུག་གུ་ལ་སྐད་ཆ་དྲིས་ཡོང་ནས། ཨ་ནི་བོད་དེ་ག་རེ་ཆགས་རེད། ཨ་ནི་ཁྱེད་རང་ཚོ་བོད་ལ་མ་བསྡད་པ་བྱས་ནས་ག་རེ་རེད། ལབ་ཡོང་དུས་ད་རྒྱ་མི་གིས་བཙན་འཛུལ་བྱས་པ་རེད་ཟེར་ཡག་གི་དེ་དང་འབྲེལ་བ་ཡོད་པའི་ཐོག་ནས། དེ་ནི་བོད་པའི་གི་ལོ་རྒྱུས་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན། མཚམས་རེ་མཚམས་རེ་ལ་ཡང་ད་སྤྱི་ཚོགས་ འཛམ་གླིང་རྒྱ་ཆེན་པོ་རེད། ཡིན་ན་ཡང་འཛམ་གླིང་གི་ལོ་བྷ་ལའི་ཟེ་ཤན་གྱི་ཐོག་ནས་ཡིན་ན་འབྲེལ་འདྲིས་བྱས་ཏེ་ཏོག་ཙམ་མང་རུ་འགྲོ་གི་ཡོད་པ་ཡིན་དུས་མི་གིས་སྐད་ཆ་དྲི་གི་རེད་ལ། སོ་སོ་གི་ངོ་སྤྲོད་བྱས་ཏེ་ཧ་ལས་པའི་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་ཙང་སོ་སོའི་གི་ལོ་རྒྱུས། བོད་པ་རང་གི་ལོ་རྒྱུས་ཤེས་ཡས་དེ་བྱུང་ན། ཨ་ནི་འོག་ནས་ཡར་ཕྱིན་དགོས་ཀྱི་རེད། ཉེ་ཆར་གྱི་གནས་ཚུལ་ག་རེ་བྱུང་རེད། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ག་འདྲས་བྱུང་བ་རེད། དེའི་གི་རྗེས་ལ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ག་འདྲས་ག་འདྲས་བྱས་ནས་ཨ་ནི་འགྱུར་བ་ཐེབས་པ་རེད། དེའི་སྔོན་དུ་བ་ལ་ཡ་ང་ཚོ་བོད་པའི་སྤྱི་ཚོགས་དང་ཨ་ནི་ལོ་རྒྱུས་ག་འདྲས་ཅིག་རེད། དེའི་སྔོན་ལ་ག་འདྲས་རེད་ཟེར་ནས་མཇུག་ནས་ཡར་དེད་བྱས་ནས་ཕྱིན་པ་ཡིན་ན་ཡར་ཡར་ལ་ཡ་ཅིག་གཉའ་ཁྲི་བཙན་པོ་དང་དེ་འདྲས་ཅིག་གི་བར་དུ་ལ་བོད་པའི་ལོ་རྒྱུས་རོབ་ཙམ་ཅིག་ཤེས་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་ད་དེ་གི་ཆེད་དུ་ཡིན་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་བོད་ཡིག་ནང་ཀློག་དགོས་མ་རེད་བ། ཨིན་ཇི་ནང་ལོགས་ལ་བོད་པའི་ལོ་རྒྱུས་ཀྱི་དེབ་དཔེ་མང་པོ་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་དེ་གས་དེ་ལྗགས་ཀློག་གནང་ཡ་ཀློག་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲས་ཅིག་ཀློག་པ་ཡིན་ན་ཡང་སོ་སོའི་བོད་པའི་ལོ་རྒྱུས་སྐོར་ལ་ཡག་པོ་ཧ་གོ་ཡ། ཧ་གོ་བའི་རྗེས་ལ་རང་ཉིད་བོད་པ་ཡིན་པའི་གི་ད་ཅིག་སྤོབས་པ་དེ་ཡིན་ན་ཆེ་རུ་འགྲོ་ཡ་དང་། སྤོབས་པ་དེ་ཡིན་ན་བརྟན་དུ་འགྲོ་ཡ་ལ་ཏན་ཏན་ཕན་ཐོགས་ཡོད་རེད། འདི་ངས་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་པ་ཡིན་ན། དེ་རིང་ངས་ང་ཚོ་མཉམ་དུ་འཛོམས་ཡོད་རེད་པ། མཉམ་དུ་འཛོམས་བྱས་ནས་བསྡད་ཡོང་དུས་དྲང་པོ་དྲང་བཞག་བཤད་ཨ། སོ་སོ་སོ་ལ་དྲི་བ་དང་། དཔེར་ན། ཁྱེད་རང་གིས་རྩིས་དཔོན་ལུང་ཤར་ལུང་ཤར་ལབ་ཡའི་མི་དེ་གོ་མྱོང་ཡོད་པས། ཧ་གོ་གི་ཡོད་པས། ཨ་ནི་ང་ཕོད་ངག་དབང་འཇིགས་མེད་ཟེར་ནས་གོ་མྱོང་འདུག་བས། འབའ་བ་ཕུན་ཚོགས་དབང་རྒྱལ་ཟེར་ནས་གོ་མྱོང་འདུག་བས། ཨ་མདོ་དགེ་འདུན་ཆོས་འཕེལ་ལབ་ནས་གོ་མྱོང་འདུག་བས། ཨ་འབྲུག་མགོན་པོ་བཀྲ་ཤིས་ལབ་ནས་གོ་མྱོང་འདུག་བས། ཡང་མིན་ན་དེའི་ལོ་རྒྱུས་ཤེས་ཀྱི་ཡོད་པས། དྲང་པོ་བཤད་ཨ། དེ་འདྲས་བྱས་ནས་བསམ་བློ་བཏང་ཡོང་དུས་གལ་སྲིད་ཧ་གོ་གི་མེད་པ་ཡིན་ན་དེ་ཚོ་དཔེ་དེ་ཉེ་རབས་ཉེ་རབས་ཀྱི་བོད་ཡག་གི་དཔེ་མི་སྣ་གལ་ཆེན་པོ་དེ་འདྲ་རེད། དེ་ཚོ་སྐོར་དེ་ངེས་པར་དུ་ཧ་གོ་ཡ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་ཁ་སང་ཉེ་ཆར་ང་མི་ཁ་ཤས་ཐུག་སོང་ཨ། ང་ཚོའི་གཞོན་སྐྱེས་དེ་འདྲས་པཎ་ཆེན་རིན་པོ་ཆེ་ཟེར་ནས་གོ་མྱོང་མེད་པ། ད་དེ་ཚོ་ཏོག་ཙམ་ཅིག་ང་ཚོ་འགྲིག་གི་ཡོད་མ་རེད་བ། དེ་འདྲས་ཡིན་ཙང་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་དེ་འདྲས་ཀྱི་བྱུང་བ་ཡིན་ན་ཨ་ནི་ང་ཚོ་ལོ་10་20་རྗེས་ལ་ཡིན་ན་དཔེ་ཉེན་ཁ་ཚ་པོ་ཆགས་ཀྱི་རེད། དེ་འདྲས་ཡིན་ཙང་དང་པོ་སོ་སོའི་གི་ལོ་རྒྱུས་ཡག་པོ་ཅིག་ཤེས་ཡ། ང་ག་བ་ནས་རེད། ང་ནི་ལུང་པ་ག་འདྲས་རེད། ལུང་པ་དེ་ག་བ་ལ་ཡོད་རེད། རྗེས་མ་ལུང་པ་དེ་ལ་འགྲོ་དགོས་ཡོད་བསམ་ཡ་གི་བསམ་བློ་དང་། ཨ་ནི་བོད་ནང་གི་མི་སྐད་གྲགས་ཆེན་པོ། མི་བྱས་རྗེས་ཆེན་པོ། བཀའ་དྲིན་ཆེན་པོ་དེ་ཚོ་གྲས་ཀྱི་ལོ་རྒྱུས་ཆ་ཚང་ཅིག་ཤེས་ཀྱི་མེད་པ་ཡིན་ན་མིང་ཙམ་ཡང་ཤེས་དགོས་ཡ་དེ་ང་ཚོ་དཔེ་གལ་ཆེན་པོ་ཅིག་མཐོང་གི་འདུག་དེ་ཡང་ཁྱེད་རྣམ་པ་ཚོས་ཀྱིས་ངེས་པར་དུ་ཐུགས་སྣང་གནང་རོགས་གནང་། མཐའ་མ་དེ་ལ་ཡ། ད་ང་ཚོ་སྤྱི་ཚོགས་བོད་པའི་སྤྱི་བཏང་འཛམ་གླིང་སྤྱི་ཚོགས་འཁྲུག་པོ་རེད། ནི་བོད་པའི་སྤྱི་ཚོགས་དེ་ཡང་ཏོག་ཙམ་འཁྲུག་མདོག་མདོག་འདྲ་པོ་ཅིག་བྱེད་ཁ་བྱེད་ཀྱི་ཡོད་རེད། ཡིན་ན་ཡང་དངོས་གནས་འཁྲུག་བཞག་ཡ་གལ་ཁུ་བྱེད་ཡོད་མ་རེད། བོད་པ་སྦ་ར་གང་མ་གཏོགས་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་དེའི་ནང་ལོགས་ལ་ང་རང་ཚོ་གཞོན་སྐྱེས་དེ་ལ་དམིགས་བསལ་གྱི་རེ་བ་ཅིག་ག་རེ་ཡོད་རེད་ཟེར་ན། རྒན་པ་ཁ་ཤས་ཁ་ཤས་ནི་ཁྱད་མཚར་ཡོད་རེད། ཆོས་ལུགས་ཀྱི་ཞེན་ཁོག་ཞེ་པོ་བྱེད་ཀྱི་རེད། ཕྱོགས་ཁག་གི་ཞེན་ཁོག་ཞེ་པོ་བྱེད་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་གི་ཤན་ཤུགས་ཅིག་ཡོད་རེད་པ། དེ་གི་ཨིན་ཕུ་ལུ་ཨེན་སི་དེ་ང་རང་ཚོ་གཞོན་སྐྱེས་ལ་རྩ་བ་ཉིད་ནས་མ་ཐེབས་པ་བྱེད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་ཧ་ལས་པའི་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་པ་ཡིན་ཙང་ཁྱེད་རང་ཚོ་གི་ཨ་ཞང་དང་ཨ་ཁུ་དང་འདི་འདྲས་ཀྱིས་ཁྱེད་རང་ཆོས་ལུགས་འདི་རེད་ད་ཆོས་བརྒྱུད་འདི་རེད་ད་ལབ་ནས་ཆོས་བརྒྱུད་ཀྱི་ཞེན་ཁོག་ལབ་ཀྱི་ཡོད་ན་ཡང་རྩ་བ་ཉིད་ནས་ཉན་གྱི་ཡོད་མ་རེད། ཨ་ནེ་དང་ཨ་ཞང་ཨ་སྲུ་དང་ད་ཨ་ཅག་དང་སུ་འདྲ་བ་ཅིག་གིས་ཨ་མ་དང་སུ་འདྲ་ཅིག་གིས་ཁྱེད་རང་ལ་ཨོ་ཡེ་ང་རང་ཚོ་ཕྱོགས་ཁག་འདི་རེད་ད་ང་རང་ཚོ་ཕ་ཡུལ་གྱི་འདི་ཞེན་ཁོག་བྱེད་དགོས་རེད། ཕྱོགས་ཁག་གི་ཞེན་ཁོག་བྱེད་དགོས་རེད་ཟེར་དེ་འདྲས་ལབ་ཀྱི་ཡོད་པ་ཡིན་ན་ཡང་ཨ་མ་གིས་ལབ་ཀྱི་ཡོད་ན་ཡང་ཉན་གྱི་ཡོད་མ་རེད། པ་ཕ་གིས་ལབ་ཀྱི་ཡོད་ན་ཡང་ཉན་གྱི་ཡོད་མ་རེད། ད་འདི་ག་རེ་རེད་ཟེར་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ་ལབ་ཡ་དེ་མེད་པ་བཟོ་གི་ཡོད་རེད་པ། མེད་པ་བཟོས་དུས་ཙམ་པ་ལ་གྱོང་སུ་ལ་རག་གི་རེད་ལབ་ན་བོད་པ་ལ་རག་གི་རེད། བོད་པ་ལ་རག་ལབ་ན་སོ་སོ་ལ་རག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སོ་སོ་ལ་གྱོང་མ་རག་ཡ་གི་ཆེད་དུ། བོད་པ་ལ་གྱོང་མ་རག་ཡ་གི་ཆེད་དུ། ང་ཚོས་ག་དུས་ཡིན་ན་ཡང་ཨ་ནི་ཆོལ་ཁ་དང་ཆོས་ལུགས་ཀྱི་ཞེན་ཁོག་མ་བྱེད་ནས། ད་འདི་ཆོལ་ཁ་དང་ཆོས་ལུགས་ཀྱི་ཞེན་ཁོག་བྱེད་མཁན་ཁ་ཤས་ཡོད་རེད། དེ་མི་རྒན་པ་དེ་ཚོ་རེད། ད་རྒན་པ་ཁ་ཤས་ཁ་ཤས་རེད། ཆ་ཚང་མ་རེད། ཨ་ནི་ང་ཚོ་གཞོན་སྐྱེས་ཡིན། ང་གཞོན་སྐྱེས་ཡིན། ངས་ཞེན་ཁོག་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་ཡ་གི་སེམས་ནང་ལོགས་ལ་དམ་བཅའ། པོ་རོ་མི་སི་འདྲ་བོ་ཅིག་ཀོ་མི་ཊི་མེན་ཊི་བཟོ་འདྲ་བོ་ཅིག་ངེས་པར་དུ་དགོས་རེད། དེ་འདྲས་ཅིག་བྱས་པ་ཡིན་ན་ཨ་ནི་ང་ཚོ་གཞོན་སྐྱེས་དེ་གས་དེ་མཉམ་དུ་ཅིག་འཛོམས་ཡོང་དུས་ཆོལ་ཁ་དང་ཆོས་ལུགས་ཀྱི་སྐད་ཆ་བྱས་ནས་བཤད་ཀྱི་མ་རེད། བོད་ལ་ག་རེ་བྱེད་དགོས་འདུག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ག་རེ་བྱེད་ག་ཟེར་ནས་བསམ་བློ་ཁོ་རང་བོད་བོད་བོད་དེ་མ་གཏོགས་ཡོད་མ་རེད། ཁམས་པ་ཡོད་མ་རེད། ཨ་མདོ་ཡོད་མ་རེད། དབུས་གཙང་ཡོད་མ་རེད། ང་རང་ཚོ་ཚང་མ་ལོ་བོད་ཀྱི་ཆེད་དུ་ལས་ཀ་བྱེད་ཀྱི་ཡིན་བསམ་ཡ་གི་བསམ་བློ་འདི་ད་ང་རང་ཚོ་རེ་བ་ཆེ་ཤོས་དེ་གཞོན་སྐྱེས་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་གཞོན་སྐྱེས་ཚོ་གིས་འདི་ལ་ངེས་པར་དུ་ཐུགས་སྣང་གནང་དགོས་ཡ་འདི་ཧ་ལས་པའི་གལ་ཆེན་པོ་རེད་ཤག་དེ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ལགས་སེ། ད་ང་རའི་ངོས་ནས་ཡིན་པ་ཡིན་ན། ཨ་ནི་དངོས་སུ་ལ་ཚོགས་འདུ་ལ་བཅར་ཐུབ་ཡོད་མ་རེད། ཨ་ནི་ཚོགས་འདུ་ལ་བཅར་ཐུབ་མེད་པ་ཡིན་ཙང་ང་རའི་ངོས་ནས་ད་འདི་ནི་དྲ་ཐོག་ནས་འདུག་ཞུ་ཡ་དེ་ལེན་པོ་ཡོད་མ་རེད། དེ་ཅིག་མི་སྐད་གྲགས་ཆེན་པོ་འདྲ་བོ་ཅིག་ཡིན་ན་ཁོ་དྲ་ཐོག་ནས་ཅིག་མེ་སེ་ཇི་ཟེར་དགོས་རེད་བ། འཕྲིན་དེ་བསྐུར་བ་རེད་ཟེར་ལབ་ན་ཨ་ནི་ཡག་པོ་ཡོད་རེད། དེ་ངའི་བཟོ་འདྲ་བོ་ཅིག་ལ་ལེན་པོ་ཡོད་མ་རེད་ཟེར་ནས་ངས་གོ་སྒྲིག་པ་ལ་ཐེངས་མ་མང་པོ་ཞུས་པ་ཡིན་ཏེ། ཡིན་གཅིག་མིན་གཅིག་ཅིག་བཤད་ནས་བསྐུར་ཤོག་ཟེར་ནས་བཀའ་གནང་སོང་། དེ་ནས་ཡང་ཅིག་ཡང་མ་བྱས་པ་བསྡད་པ་ཡིན་ན་ཡང་དེ་རྫིག་པོ་བྱས་པའི་བཟོ་འདྲ་ཆགས་ཀྱི་འདུག་མ་གཏོགས་ང་རའི་ངོས་ནས་ཡང་ཁྱེད་རྣམ་པ་ཚོ་འདུ་འཛོམས་འདི་ལ་ཡ་ངེད་ཀྱི་གཏམ་བཤད་དེ་ཕར་བསྐུར། ཁྱེད་རང་ཚོ་ཅིག་ཙོག་ཙོག་འདྲ་བོ་བྱས་ནས་ལྟ་དགོས་ཡ་དེ་ང་རང་ཡང་འཚེར་པོ་འདྲ་བོ་ཞེ་པོ་ཅིག་འདུག་གང་ལྟར་ནི་དེ་ལ་མ་བྱེད་ཀ་མེད་འདྲ་བོ་ཅིག་བྱུང་སོང་། གང་ལྟར་ཨ་ནི་འདི་གི་གོ་སྒྲིག་ཚོགས་ཆུང་དེ་ལ་ཡ་ཨ་ནི་ངས་ཐུགས་རྗེ་ཆེ་གནང་ཞུ་ཡ་དང་། འདུ་འཛོམས་འདི་ལ་ཕེབས་པའི་བོད་རིགས་གཞོན་སྐྱེས་ཚོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡང་བསྐྱར་ཅིག་ཞུ་གི་ཡིན། ཨ་ནི་རྗེས་མ་དུ་བ་ཡིན་ལ་ཡང་འདི་ཐེངས་མ་དང་པོ་རེད་མ་གཏོགས་མཐའ་མ་མ་རེད། མེད་པ་ཡིན་ཙང་ཨ་ནི་ང་རང་ཚོ་བོད་རིགས་གཞོན་སྐྱེས་དེ་གའི་དེ་འདུ་འཛོམས་མང་ཙམ་ཡོང་ཡ་དང་། རྗེས་མ་དུ་བ་ལ་ཡང་ཨ་ཇེན་ཌ་བཟོ་འདྲ་བོ་ཅིག་བརྗོད་གཞི་འདྲ་བོ་ཅིག་པོ་ཡིན་ཊི་འདྲ་བོ་ཅིག་ཐོག་ཁྱེར་ནས་ད་དེའི་ཆེད་དུ་ག་རེ་བྱེད་ཀྱི་ཡོད་ཟེར་ཡ་གི་ཚོགས་འདུ་ཡང་ཅིག་གི་དམིགས་བསལ་གྱི་ཚོགས་འདུ་དེ་འདྲའི་ཚོགས་ཐུབ་པ་ཡིན་ན་ང་རང་ཚོ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་ས་རེད་བསམ་གྱི་འདུག་གང་ཡིན་ཟེར་ན་དེང་སང་དུས་ཚོད་ལ་ཡ་ད་འཛམ་གླིང་ནང་ལོགས་ལ་ད་ང་རང་ཚོ་ཁྱིམ་མཚེས་དེ་ཚོ་ལ་ལྟ་ཡོང་དུས་ལ་ཡང་གཞོན་སྐྱེས་ཟེར་ཡ་དེ་ལ་ནུས་པ་ཞེ་པོ་ཅིག་ཡོད་པ་ཅིག་དཔང་རྟགས་གསལ་པོ་སྟོན་ཡོང་གི་འདུག་བ། དེ་འདྲ་ཡིན་ཙང་ང་རང་ཚོ་བོད་པའི་གཞོན་སྐྱེས་དེ་ལ་ཡང་དཔང་རྟགས་ཡོད། དེ་འདྲ་ཡིན་པ་ཡིན་ཙང་ནུས་པ་ཡོད་བསམ་ཡ་གི་བསམ་བློ་དེ་དང་། ནུས་པ་དེ་དང་སྟོབས་ཤུགས་དེ་དང་གཞོན་སྐྱེས་ཀྱི་ཆིག་སྒྲིལ་གྱི་སྟོབས་ཤུགས་དེ་ལ་བརྟེན་ནས་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་འཆམ་མཐུན་ཡོང་ཡ། བོད་པའི་གི་རྩ་དོན་ལ་ཕན་ཡ། བོད་པའི་གི་བདེན་མཐའ་མྱུར་དུ་གསལ་ཐུབ་ཡ། དེ་འདྲའི་ཅིག་གི་རེ་བ་བྱེད་ཀྱི་ཡོད་ལ། ཨ་ནི་དེ་གི་སྟོབས་ཤུགས་དེ་དང་དད་པ་གི་སྟོབས་ཤུགས་དེ་དང་གཅིག་སྒྲིལ་གྱི་སྟོབས་ཤུགས་དེ་གིས་རྒྱལ་བ་རིན་པོ་ཆེ་ཡིན་ན་ཡང་ཐུགས་མཉེས། ཨ་ནི་སྐུ་ཚེ་ཡུན་རིང་པོའི་བར་དུ་བཞུགས་ཐུབ་ཡག་གི་ཨ་ནི་བསྔོ་བ་དང་སྨོན་ལམ་བྱེད་ཀྱི་ཡིན། ཐུགས་རྗེ་ཆེ་གནང་། བོད་རྒྱལ་ལོ།